ད་ཨེ་ཅེ་ཞུ་བྱས། ད་ང་དང་གཙོ་བོ་གཙོ་བོ། ཀུན་སློང་སྐྱེ་ཡག་གོ་ཆེན་པོ་ད། ད་རྒྱལ་བ་རིན་པོ་ཆེ་སྐད་ཤི་ནས་ང་དང་བ་ཚོ་2300ཕེབས་ཡ། མན་པ་ནང་བཞིན་ཁ་རི་ཀོ་ཏོ་ནང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས། སངས་རྒྱས་དཀོན་མཆོག་ཆོས། སངས་རྒྱས་ཀྱི་གསུང་ཆོས་དཀོན་མཆོག་ཚོགས་ཀྱི་ཉག་པར་དགེ་འདུན་དཀོན་མཆོག་ཨི་གསུམ་ཤར་གེ་ཤི་ན་ངའི་སྐྱབས། རེ་བ་ཡག་ཏུ་ཡིན་ཉེས། ཉེ་ཡར་སྐྱབས་པས་ཉེས་ཞུ་དུ་ཡིན་པ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་སངས་མི་རྒྱས་པ་ནི་ངའི་དཀོན་མཆོག་གསུམ་ལས་ཡ་གསོལ་བ་བཏབ་ཏུ་ཉེར་ཉེར་ངར་ཡར་སྐྱབས་པས་ཉེས་ཡེ་ཆེན་པོར། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཉེས། ད་སངས་རྒྱས་ཤར་སྐྱབས་པས་ཉེས་ཞུ་དགོས་སངས་རྒྱས་ཀྱི་བཀའ་ཞིག་ང་དང་བརྩི་དགོས་སུ་ཡིན་པ་དང་། སངས་རྒྱས་ཀྱི་བཀའ་མི་བརྩི་ན་ང་དང་ཡ་སྐྱབས་མེད་རང་མ་ནོ། གའི་སྐྱབས་ཀྱི་ཡར། སངས་རྒྱས་བཀའ་བརྩི་ཡ། ཡག་པོ་ཨ་ནི་སངས་རྒྱས་ཀྱི། ཨེ་ནི། སངས་རྒྱས་ཤར་སྐྱབས་སུ་འགྲོ་ན། ཨེ་ཅིག་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་ནི་ནའི་ནོ་ཡིན་པ་དང་། སྒྲུབ་པའི་བསླབ་བྱ་སངས་རྒྱས་ཀྱི་སྐུ། ཨི་ཀ་ཚ་ཚ་པར་ཧ་ལམ་དེ་གཞིས་ཀ་ཡུ་ས་ཆ་རང་ཅ་ལག་རང་ཉིག་མ་ཆོག་ཉགས། ཤུལ་མའི་ཉིག་མ་ཆོག་ཉགས། ཕྱག་དབང་ཞུ་ཡག་པོ་དེ་ཉགས། དགག་པའི་བསླབ་བྱ་ཟེར་འཇིག་རྟེན་པའི་ལྷ་ཤར། ཨ་ནི་སྐྱབས་སུ་གེད་མ་ཆོག་ཉགས། ང་དང་ག་ཡུལ་མེན་ཞུ་དམག་དཔོན་ཞུ་ཡག་པོ་དད་ཆ་མོ་ནོ་དེ། ཨ་ནི། ཨི་ཆར་དད་པ་ཡག་ས། གུས་དེ་ཡག་ཡག་པོར་ཨ་ནི་སྐྱབས་འགྲོ་དམ་ཚིག་ཉམས་ཚར་བ་ཡིན་པར། ཨི་ཅག་ཆུ་མ་ཆོག་དང་། ཨ་ནི། ཡུལ་མེན་ཞུ་ཨོ་ཡ་ཡག་པོར་ཆེ་ཏེ། ཨེ་ཆེ་ཉོག་བཟོ་ཚེ་ཨི་ཡུལ་མེན་ཞིག་ཞུ་ཡག་པོར། བེ་རི་གོ་གར་ཐོང་རབ་ཏུ་མ། ཨེ་ནི་ལུམ་པ་ལས་ང་པའི་གཡོ་ཆེ་ནང་སི་ནད་པའི་དེ་བཅོས་ཉི། ཨི་དྲག་ཡུ་དོན་དག་ཅིག་པན་དེ་འོང་པན་ཟེར་དེ། ཨི་ཀི་ཨ་ནི་ལུང་བསྟན་ཡ། དྲག་ཐབས་ཡ། ཨ་ཡ་ཡ་ཅི་ང་དང་དད་པ་སྐྱེད། ཨི་ཅག་ཤ་ཚེ་ད་དམ་ཚིག་ལུམ་པ་ནང་ང་སྐྱབས་འགྲོ། དམ་ཚིག་ཉམས་ཉག་སི་ཨི་ཅི་མ་དང་། ཨི་ཅི། སྐྱབས་རྒྱུག་སི་ཀ་མི་ནུམ་ད་ང་དང་ཞིག་འཇིག་རྟེན་པ་ལ་ཤ་སྐྱབས་སུ་ཁེད་མ་ཆོག་ཉ། ད་ཆོས་དཀོན་མཆོག་ཤ་སྐྱབས་སུ་ཁེད་པོར་ཆོས་དཀོན་མཆོག་སེམས་ཅན་སེམས་ཅན་ཨེ་ཅི་སྒྲུབ་པའི་བསླབ་བྱ་དང་དགག་པའི་བསླབ་བྱ་ནའི་ནོ་ཡིན་པར། ད་སྒྲུབ་པའི་བསླབ་བྱ་ཆེ། ཡི་གེ་ན་ཡིག་དེ། ཀ་ཡིག་དེ་ཨི་ཀ་དུར་ཀ་ཡུ་ས་ཆེ་དེ་ཡིན་ནས་ཨེ་ཅི་ང་དང་ཤུར་མ་ཆོག་ཉ། ཨེ་ཅི་རང་གི་ཅ་ལག་ཡིན་ནས་ཉིག་མ་ཆོག་ཉ། ཨོ་ཡ་གསུང་ནོ་ཡིན་པར། སྒྲུབ་པའི་བསླབ་བྱ་ཡིན་པར། དགག་པའི་བསླབ་བྱ་ཆེ། གཞན་མི་ཤར་སུ་ཀ་ཤ་གནོད་སྐྱིན་མ་ཆོག་ཏུ་ཡིན་པ་དང་ང་དང་། སེམས་ཅན་ཤ་གནོད་སྐྱིན་མ་ཆོག་ཏུ་ད་འུ་ཚོ་ང་དང་འགན་འཐེན་ད་དེ་འུ་ཚོ་ང་དང་ཁྱོད་ནས། ང་དང་ལག་ལེན་དེ་ལྟར་མེད་དེ་དུ། གལ་སྲིད་ན་ང་དང་ཤ་ཤིན་ཡག་དུ་ཞབས་བརྟན་ཡག་པོར་ཕྱིན་ཨེ་ནི། ལ་དྭགས་ཆེ་བླ་མ་ནང་ཤ་སྟོབས་ཆེ་ལེམ་ད་ཤ་བླ་མ་ནང་སེ་ཡིན་ནས་བ་དེ་སེ་རེ་བ་ཡ། སྦྱིན་བདག་ནང་ཡིན་ནས་ཅིག་ཤ་ཚོགས་པའི་ཡུག་ལ་དྭགས་ནས་ཤ་ཁང་མར་ཤ་ཉེ་རུད། སྟོབས་ཆེ་ལེམ་ད་ཨི་སྤྱོད་པའི་ཡུག་བསམ་མཐོང་ཡ། ད་ཨི་རྩ་བ་ཉིད་ནས་ང་དང་ཆོས་ཀྱི་རྩ་ཁྲིམས་དང་ཨེ་ནི་རྒྱབ་འགལ་ཤོང་ཚར་བ་ཡིན་པར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཉེ། འགྲོ་ལ་ཕན་ཕྱིར་ག་ག་རེ་ཡིན། འགྲོ་ལ་གནོད་ཕྱིར་སངས་རྒྱས་འགྲུབ་པར་ཤོག་ཉེ། འུད་ངོ་ཐོག་དེ་རེད་ཚར་རུང་ད། དངོས་གནས་ཡང་ན་བླ་མ་ནང་ཞབས་བརྟན་པ་ཡིན་པ་ཞིག་ཡག་པོ་ང་ཤ་ཤ་མ་མཐོང་འོ་ཉེ། ཤ་མེད་སྤྱོད་པའི་ནི་རིགས་ཉེ་བས་གསུང་གོ་སོང་བླ་མ་ནང་སེ། སྦྱིན་བདག་ནང་སེ་ཡིན་ནས་ཅིག་བླ་མ་ནང་སེ་མར་སོང་ན་སོང་མ་སོང་ན། ཨ་ནི་ཤ་མ་ནུང་ཡང་སྟོབས་ཆེ་མཐོང་གོ་སོང་། དེ་ནོ་བ་དེ་ཤ་མེད་སྣ་ཁ་ཡིན་ན་ཧྲུ་ར་མ་ནུམ་ལུམ་པ་ན་ང་། དེ་ནོ་བ་ཧྲུ་ར་ཨུ་ཚེམ་ནི་རྒྱ་གར་ཡ་ཤོང་ཧྲ་དན་འཛོམས་སུ་ནོ་ཡིན། ཡེ་ད་ང་དང་འགྲོ་ལ་ཕན་ཕྱིར་སེ་ཉེ་དེ་འགྲོ་ལ་གནོད་ཕྱིར་ཉང་འོ་དོ་དེ་ཤོང་ཁེ་དུ། ད་ལུགས་སྲོལ་མ་ནུ་ཡིན་འུ་ཁྱོད་ནས་ཡ་ཡུ་མ་ནུ་ཡིན་པ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་སེམས་ཅན་ཡོངས་སུ་ཤ་ཕན་ཐོགས་སྒྲུབ་རྒྱུ་དོན་དག་ཆེ་སངས་རྒྱས་སུ་ཤོག་སྙམ་མ། སེམས་ཅན་ཤར་གནོད་ཀྱི་ཡུལ་དོན་དག་ཆེ་སངས་རྒྱས་སྒྲུབ་རྒྱུ་ག་བ་ཡོད་མ་ནུ་མེད་ཁྱོད་ནས། ཡིད་ཉོག་བཟོ་སེ་ཀ་ནུ་ཡག་གོ་སོང་ད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཉག་པོ་འུ་བསམ་མཐོང་གོ་སོང་ང་དང་། ཨ་ནི་ཆོས་དཀོན་མཆོག་བསླབ་བྱ་གཞན་མི་ཤེས་གནོད་ཀྱི་མ་ཆོག་ཉི་ལས་ཆེ། ཀ་ཀ་རེ་ཆེ་ན་ད་ནི་ཤ་ཀ་ང་ཤ་ང་། ཨ་ནི་ཤ་ཉེ་རོ་དུམ། དཔེར་ན་གསོད་མཁན་ཆེ་ལས་སྡིག་པ་ལྡབ་ལོག་གསུམ་ལོག་ང་དང་ཉེ་རོ་མཁན་ཆེ་ཤར་སྡིག་པ་བསགས་དུམ། དཔེར་ན་ངའི་ཤ་ཁང་ཤ་དེ་ཉེ་རོ་མཁན་ནོ་ག་ཞབས་བརྟན་ཡག་གོང་བསམ། དེ་ཤི་བློ་བཟང་ཉེ་མཁན་ཆེ་ཤར་ཡི་ཤ་ ཤ་དེ་ཉོས་རེད་པས་ཉེ་ཡ་ང་མཐོང་ཡིན་ན། ད་ཐོ་ཤ་གསོད་མཁན་ཅིག་གིས་ཁ་དེ་གསོད་ན་ར་ར་དེ་གསོད་ན་ར་ཨི་གསོད་དེ། ཤ་ཅིག་ཤ་དེ་བློ་བཟང་སེ་ཉེ་རེད་དོ་ཡིན་ན། ཤ་གསོད་མཁན་ཅིག་ཤར་ར་དེ་གསོད་དུག་དེ་གུ་ལས་མི་ནུ་ཡིན་པར། ཉེ་རེད་མཁན་བློ་བཟང་ཅིག་ཤར་ར་ནེ་གསོད་དུག་དེ་གུ་ནོ་ཡིན་པར་ད། པི་ཀ་ཡ་ཉིན་ཨོ་དོ་ངུས་པིས། པེ་ཤར་ཡ་རྒྱབ་སྐྱོར་ཡོད་ཚར་མེད། པེ་ཤར་ཁེབས་སང་པི། རྒྱབ་སྐྱོར་ཡ་ཚར་ཡོད། ད་ངའི་བློ་བཟང་ཞེས་ང་འོ་བས་ངའི་ར་གསུམ་གསོད་དུག་དེ་པོ་ནོ་ཡིན་པ་ད། ཨོ་ཡ་དེ་པོ་བཙིར་གོ་སོང་ཡིན་པ་ང་དང་། འུ་ཙ་ང་དང་འུ་ཀ་ཚེ་མན་འདི་ཤན་ཏེ་ནས་ན། ཨེ་ནི་མན་ཤན་གན་ཆེ་ཤར་ཤན་ཏེ་ཀ་རུབ་རྒྱ་དེ་པི་ནས་རུབ་ཅི་པི་ནས་ཕ་ཡན་ད་མ་ཐོབ་ཀྱིན་ང་དང་། ཞེ་ཁྱིན་བཟང་པོ་ཨོ་ཡ་ནོ་མི་འགྱོ། འུ་ཉོང་སོང་སེ་དགེ་བ་སྒྲུབ་དང་ཀན་གོ་སོང་མེད་ད། ག་ཡ་ཡིན་ནི་པི་དགེ་བ་ཡང་མེད་ཆེ་ང་དང་རྗེས་སུ་ཡི་རང་ཡང་། དགེ་བ་ཡང་མེད་ཆེ་རྒྱབ་སྐྱོར་ཡང་། ཨེ་ཆ་ཤི་ནུ་ཡོད་ཅིག་གི་ཕ་ཡན་ད་མ་ཐོབ་ཉེ་དུམ། ཡེ་ཤི་འོ་དོ་ཤ་མི་མཁན་ཆེ་ཤར་ཅིག་པེ་ཤར་ཁེབས་སང་པི་སུ་པེས་པེ་ཤར་རྒྱབ་སྐྱོར་ཡ་ཚ་རུ་མེད། ཨི་ཨུ་ཏིན་ཡིན་པར་དང་། ཨི་ཚགས་པར་ང་དང་ཁྱོད་ནས་ཨ་ནི་སྦྱིན་བདག་སྐུ་རིམ་ཉེ་དུམ། ཆོས་དེ་ཁོ་ན་ཡིན་པར་མི་ཁ་དེ་སོམ་མན་དེ་ག་ནུ་ཡིན་ན་སྐུ་རིམ་ཡིན་མེད་ཅིག་ང་དང་ཁོ་མན་གི་ནུ་ན་སྐུ་རིམ་དང་ང་བཙིར་ཀ་ན་མན་མེད། ཆོས་ལོག་ནས་ཞབས་བརྟན་དང་ང་བཙིར་ཀ་ན་མན་མེད་ང་དང་། ད་ཐོབ་ཏུ་དེ་མེད་ང་དང་ན་ཀ་ཐིག་ཞབས་བརྟན་ཉེ་ནས་སྐུ་རིམ་ཉེ་ནས་ཡིན་ཅི་མི་ད་ཆེ་ཁོ་སུ་མི་ནམ་བྱུང་། སྐུ་རིམ་ཉེ་ནས་སྦྱིན་བདག་ཆེ། སྐུ་ཚེ་ཞབས་པད་བརྟན་རྒྱུ་རིམ་གྲོ་ཆེ་ཤར་སྐུ་རིམ་ཉེ་དང་། ཞབས་བརྟན་ཉེ་ན། སྦྱིན་བདག་ཆེ། སྐུ་ཚེ་ཞབས་པད་བརྟན་རྒྱུ་དོན་དག་ཚེ་ཡི་བར་ཆད་ཞི་རྒྱུ་དོན་དག་ཆེ། ཨ་ནི། ཞབས་པད་བརྟན་རྒྱུ་དོན་དག་ཆེ། མན་གི་ན་དྲ། བེ་ཛ་གུ་རུ་གི་ན་དྲ་ཞབས་བརྟན་ཡིན་མི་རེད་ཆེ། ད་ཉོང་ས་སེ་ཞབས་བརྟན་སྐུ་རིམ་གྱི་ཀན་གོ་སུམ་ཤོ། བརྒྱད་སྟོང་པ་རྩ་ཐིམ་ཨུ་ཐིམ་དུ་ཁློ་ཡིན་ནོ་མི་ཤེས། བརྒྱད་སྟོང་པ་ཁློ་བ་ན་སྐུ་རིམ་མི་ནོ་མི་ཉོ་ཆེ། ན་ཀ་ཤེད་ཀན་ར་སུམ་ཆེ། ཤོད་མ་གང་ངན་ན། འོ་སོ་ཚེ་ཀ་ནོ་ཡ་ཁོ་སུམ་ད། ད་ཞབས་བརྟན་ག་ཡ་རེད་ཀྱི། ཞབས་བརྟན་མེ་ནོ་མུར་སྦྱིན་བདག་ཚེ་སྟོམ་ཤོ་ཐོང་སར་མོ་ཤ་ཉེ་རོ་ཐ་ཡ། ཤ་བཅོས་ཐ། ད་སྦྱིན་བདག་ཆེ་དོན་ད་ཤ་མུ་ནི་རི་ཐོང་ན། ཁ་བཙུམ་སེ་མུ་ཟུག་ཙུམ། སོ་སོབ་ཅེ་སེ་ཕུ་མུ་མུ་ནུ་ཉེ་རང་རང་རང་སོ་ཡ། བླ་མ་མོ་ང་སྐྱེ་སྐྱེ་ཐོ་དུམ། ཤ་ཉེ་རོད་མ་ཆེ་སུ་ཨུམ་བསམ་ཉེ་ས་མ་ཨི་སུམ་དུམ། ཨོ་ཡ་ཁྱོད་ནས་ཡ་མི་འདུ་མ་ང་དང་ར་ན་ཤ་ཀ་ན། ཨ་ནི་ལུས་པོ། ཨ་ནི་ཁྲ་ཆོ་ལུས་པོ་རེམ་ཤོ་གཡོར་ནོ་ཡིན་པར། ཤ་ཁྱ་ན་ཤ་དུམ་པ་ཐེམ་ཤོང་དུམ། ཤ་དུམ་པ་ཐེམ་ཤོང་དེ་ནོ་ཁར་ཨིན་ཀྱང་མི་ཚི་དུམ། ནད་རིམས་གཡོར་དུ་འོང་དུམ། ཁྲག་ཤ་དུམ་པ་ཐེམ་ཤོང་ཡ་ཁྲག་འཕེལ། ཨོ་ཡ་ཤོང་ཁེ་དུ་ཡིན། ད་དེ་ཆ་མི་ནུ་བཤད་རྒྱུ་ནོ་ཡིན་དེ་ནོ་ག་ད་ནད་རིམས་འོང་དང་། འཛམ་གླིང་ནས་ང་ཨ་ནི་རྫས་ངན། བམ་ཨུ་ཚེམ་དེ་བརྟག་དཔྱད་ཡ། ཨི་ཅིག་ཨི་ཧྲོད་ཅིག་གི། ཚི་ཡ་ཕོ་སྐྱི་ཡ་ཕོ། ཨི་ཁྱ། ཨི་ཅིག་ཉ་ཤ། ཨ་ནི་སེམས་ཅན་ཉོང་སོ་ཨི་ཅིག་ནད་རྒྱས་སུ་ཅིག་ང་དང་ཁྱ་ནད་རིམས་འདྲ་མ་དང་འོང་དང་ཉོན་ཡ་ཆེ། ཚེ་རིལ་པ་ནང་སོ་རང་ཤེས་ཏུ་མེད་ངར་ཏེ་སི་ཁ་མ་གི་ཉིན་མོ་ཤིན་དེ་ནས། ཨུ་དང་ང་དང་ཉོང་སོ་སི་ཆེ་འཕྲོད་བསྟེན་ཡ་དེ་ནོ་ག་ཨ་ནི་ཧྲུ་ར་གོ་ཁྱ་ཁྱ་ནི་མེད། ད་མི་ནང་། ཤ་མ་ཁྱ་ཁ་ནང་སི་ད་ཤ་མ་ནུ་ད་རྒྱས་ཐོང་དུམ། ཧྲུ་ར། ཁོང་པ་གོ་མ་མ་ཁྱ་གོ་སུ་མ་ཉག་བ་དེ་སི་ད། ཁོང་པ་མ་ར་ནས་ཕེ་ཤ་ཚོ་སུ་ཡ་ཕེ་ཤ་མ་ཚོ་སུ་ཡ། ཁྱ་ནི་ལུས་པོ་ད་ཤ་མ་ནུ་ཅུད་ནོ་ཉག་ཨོ་ཡ་ཤེད་དུ་མོར། ཅི་ང་དང་དེ་ནོ་ག་འཕྲོད་བསྟེན་ཡ་ཡུག་ནི་ཨུ་དང་ང་དང་སི་དང་དེ་ཡ་ཡ་ཅང་གོ་སུ་གྱེན་ཐེམ་ཡིན་པ་ད། ཨོ་བྱས་དང་སྐུ་རིམ། ཞབས་བརྟན། ཁ་ཅིག་གིས་ཞབས་བརྟན་ཉེ་དུམ། ཞབས་བརྟན་མི་ནུམ། ཞབས་པད་མ་བརྟན་ནུ་ཅོ་ཚར། སེམས་ཅན་སྲོག་གཅོད་ཡ། རང་ཨ་ཕ་ཨ་མ། སྐྱེ་བ་མི་ནུ་སེམས་ཅན་ཐི་མི་ནུ་མི་ད། པ་ཚེ་ཚེ་ངེ་སུམ་སེམས་ཅན་སོ་དུ་མེན་ཤི་སུ་ཤ་ཁྱོ་དུ་ཉེ། ཤི་སུ་ཁྱ་སུ་ཆེ་ཨ་ཕ་ཤ་ཡིན་ཨ་མ་ཤ་ཡིན། ཤི་སུ་ཁྱ་སུ་ཆེ་བྱམས་སྙིང་རྗེ། ཉམས་གེ་དུམ་ང་དང་ཤ་བྱམས་སྙིང་རྗེ་བྱང་གོ་སུམ་མེ། དབང་ཉོ་ཚོང་དབང་ཞུས་ཚར་རུང་། བླ་མ་མཚན་ལྡན་དེ་སི་དབང་བསྐུར་རུ་ཡིན་ན་བྱང་སེམས་སྡོམ་པ་ཞུ་ཐུབ་དུམ། བླ་མ་མཚན་ལྡན་མི་ནུ་ཡིན་ན་ད་བྱང་སེམས་སྡོམ་པ་རེ་ཞུ། བྱང་སེམས་སྡོམ་པ་ཞུ་ཐ་ནས་བྱང་སེམས་སྡོམ་པ་ཞིག་དཔེར་ན་ཞིག་ལུང་རྒྱུན་ཟེར་མི་ནུ་མེད་དབང་རྒྱུན་ཟེར་མི་ནུ། བྱང་སེམས་སྡོམ་པ་ཞུས་ཚར་དུས་བྱང་སེམས་སྡོམ་པ་བསྐྱར་ནས་བསྐྱར་ནས་ང་དང་བྱང་སེམས་སྡོམ་པ་ཞུ་དགོས་སོང་། རང་ཁྱེད་མ་ལོང་རྒྱུ་ནོམ་ཅི། བྱང་སེམས་དམ་པ་ཞུས་ཨེ་ནི། ཚེས་བཟང་དུས་བཟང་གེ་ཞིག་ནས་ཡོན་ཆབ་དང་ཕུལ་མཆོད་མེ་ཕུལ། ཨ་ནི་ཕྱག་གསུམ་འཚལ་གཞི་བཙུགས་ཡ་ལག་ཐལ་མོ་སྦྱར། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཉེ། སྨོན་སྡོམ་ངོ་སྤྲོད་ཡ་དང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་དཔའི་སྨོན་སྡོམ། ཀློང་སྡོམ་དང་ཐབས་བུམ། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཉེ། འཇུག་པ་སེམས་བསྐྱེད་ཉེ། ད་ང་དང་སྨོན་པ་སེམས་བསྐྱེད་ཉེ། སྨོན་ལམ་ཙམ་གྱིས་ཨེ་ནི། སྡོམ་པ་ལོངས་སྡོམ། འཇུག་པ་སེམས་བསྐྱེད་ཉེ། ད་བྱང་ཆུབ་སེམས་དཔའ་རྣམས་སི་སེམས་ཅན་དོན་དག་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུའི་དོན་དག་བྱེད་པའི་སྤྱོད་པ་ཟིན་གནང་བ་དེ་ངའི་བདེ་གཤེགས་ཐོར་ཡ་ཡོད་ཉེ། ད་དབུ་གྲུབ་དུས་ཡི་ད་ཚར་གསུམ་འདོན། ཨ་ནི་ཕྱག་གསུམ་འཚལ། ད་ང་བྱང་སེམས་སྡོམ་པ་ཐོབ་བསམ། ཨ་ནི་མོས་པ་ཡ། དབུ་ད་བསྐྱར་ནས་བསྐྱར་ནས་ང་དང་དབུ་གསོ་དགོས། ཡི་ཇག་པར་ད་ང་དང་དངོས་གནས་དྲང་གནས། སྲིད་དོན་ཤོག་ཁ་ཉིན་ད་རྒྱལ་བ་རིན་ཆེན་སོང་ནི་མེད། ཡིན་གཅིག་མིན་གཅིག་པ་ཏྲེ་པོ་ཏྲེ་ནི་ང་ཨ་ནི་དེ་སྐོར་སུ་ཁ་ཐུག་ནས་ནི་མ་གཏོགས་མེད་དེ་ནི་ནམ་ད་ནི་མུ་རུ་ཉ་རྒྱལ་བ་རིན་ཆེན་འུ་དེ་འདི་མ་གཏོགས་རྒྱལ་བ་རིན་ཆེན་ཞིག་མུ་སོང་རྒྱུ་མེད། ཨེ་ཆེ་ང་དང་གོ་བ་ལུས་ལོང་ཡ། ད་པ་ཏྲེ་པོ་ཏྲེ་ནས་ད་ས་སག་ཆེ་གཞན་ཕམ་རྒྱུ་རང་ཐོབ་རྒྱུ་རང་བསམ་དུ་ཐོང་འཁོར་བྱུང་། བྱང་སེམས་སྡོམ་པ་ནས་བད་རྒྱབ་ལོག་ཡིན་པར། གལ་ཤེས་ན་ཨེ་ཆེ་སོ་བསམ་ཐོང་འཁོར་བུར་བྱེད་ད། ཨེ་ནི་བསོད་ནམས་ཆགས་རྒྱུ་མ་གཏོགས་བསོད་ནམས་ཐོབ་རྒྱུ་ཅིག་ཧ་ཅང་དཀོན། ཀོ་ལ་དེ་ནོ་ཡིན་པར་ལྟ་བུ། ཡག་པོར་དང་དངོས་གནས་དྲང་གནས། བྱང་ཆུབ་སེམས་དཔའི་སྡོམ་པ་ཉམས་སུ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཉེ། སེམས་ཅན་སུ་ལ་ཡིན་ན། ཕན་ཐོགས་ར་སྟོད་ཡུལ་དུ་ཤོག་བསམ་དབུ་དྲང་དབུ་བྱང་སྒོ་སུ་ཡིན་པར་ད་ང་དང་། ཡིན་པར་ཤེས་ཏེ་ངའི་ཡེ་ཤེས་སྟོན་པོར་ང་རང་ཡང་སེམས་ཅན་ལག་ལེན་ཨེ་གནས་ཆེ་མང་ཅིག་གིས་མེ་ནང་ཆེ་བཤད་རྒྱུ་གི་ཕང་ལོང་དེ་ནོ་ཡིན་ད། ད་འུ་ཚོ་རང་ང་ལག་ལེན་ཡག་མེད་དེ་ཡོད་ཅིག་ཤ་དེ་ཀྲི་མ་བསམ་སུ་སེ་མི་ཀྲི་དུམ། ཨ་ནི་སུས་ཤེས་ད། ད་ངོ་སྤྲོད་ཡག་པོ་སོ་ཁྱེད་འདི་མི་ཞིག་ངས་དེ་ངོ་སྤྲོད་ཡག་དུམ་ད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཉེ་འུ་ཚོ། ཡག་འཁོར་བུར། རྩ་བ་ཉིད་ནས་ང་དང་འུ་ཚོ། ད་ཞབས་བརྟན་བྱས། ཤ་ཆེ་མ་མཐོང་བ་རང་དེ་བླ་མ་གནང་སེ་ཡིན་ནས་མར་བཀའ་གནང་། ཞབས་བརྟན་བྱས་ཡི་དང་ཤ་མ་མཐོང་བ་ཉགས། མར་གསུང་གནང་བས་ཉགས། ལུང་པ་ཞབས་བརྟན་གནང་མཁན་ཡག་མཁན་ཡོང་ས་ཤ་ངས། བླ་ནས་ཐལ་མོ་སྦྱར་ནས་གསོལ་འདེབས་ཞུ་ཡོད་ཅེས་ཡིད་ཆེས། ད་དགེ་འདུན་དཀོན་མཆོག་ད་དགག་པའི་བསླབ་བྱ་ལ་ཡར་འཕགས་པའི་དགེ་འདུན། མར་དགེ་སློང་བཞི་ཡན་ཆད་གྲྭ་པ། དགེ་སློང་གི་སྡོམ་པ་གནས་མཁན་ཆེ་ཤར་དགེ་འདུན་ཉིད་དུ་མུར། ཨིಚ། རས་ལེའུ་སིར། ཡན་ཆད་ཤར་ཨ་ནི་དགེ་འདུན་དཀོན་མཆོག་གི་ཨ་ནི། དམ་ཚིག་རྩི་ཡག་འབྲེལ་བ་ཡག་ཨི་ཀ་ལེམ་དང་ཀ་ཨ་ནི་རས་ལེའུ་སིར། བདུན། ལྷན་པའི་ཡན་ཆད་ནས་ཡར་བསྡུས་ཡ། དགེ་འདུན་གྱི་ནམ་ཟས་ཡིན་པོར་ཉེ་ཡ། ཡར་བསྡུས་ཡ། ཨ་ནི་མུ་ཤུ་མེ་བ་ཀོ་སོ་ཡིན། ཉི་ཀོ་སོ་ཡིན་པོ་ད། ཨི་ད་གྲུབ་པའི་བསླབ་བྱ་ཡིན་ད། གྲྭ་པ་གང་ཤར། དགེ་འདུན་དཀོན་མཆོག་གི་འདུ་ཤེས་རྩི་ཡ་ནི་ང་དང་། དད་པ་དམ་ཚིག་སྦྱང་སྟངས་ཨོ་ཡ་ཡིན་པ་དགེ་འདུན་དཀོན་མཆོག་ད་དགེ་འདུན་དཀོན་མཆོག་དངོས་གནས་ཀྱི་དགེ་སློང་ད་ཡན་ཆད་ཤར་དགེ་འདུན་དཀོན་མཆོག་གྲྭ་པ་མཐོང་ཚད་གང་ཤར་དགེ་འདུན་དཀོན་མཆོག་གི་འདུ་ཤེས་ཡ་ཡ། དད་པ་སྦྱང་། གུས་ཞབས་ཡག་པོ་སུ་ཨི་ཅི་མ། དགེ་འདུན་ཉག་པོར་ཡིག་དགེ་སེམས་ཆེ། ཕོ་སྐྱོ་རྨོ་བ་རྨོ་བ་ནི་སོད་ཉོ་མི་དེ་འོང་ཡིན་ན། ངས་སོ་དེ་ཉེ་ངོགས་དགེ་བ་རྨོ་བ་ཉེ་འུ་དེན། དགེ་བ་ཤར་ཡ་འདུན་པ། དད་པ་ནས་ཁན་ཤེས་ཤར། དགེ་འདུན་ཉེ་དགེ་འདུན་གྱི་སྒྲ་བཤད་ཨི་ཅི་མ་ད་ཚིག་དོན་ད། ད་གཙོ་བོ་དགེ་འདུན་གྱི་ང་དང་ཤར་སྐྱབས་སྟངས་ཀྱི་གྲོགས་ཡིན་པ་ད་གྲོགས། ང་དང་ཤར་བླ་རོགས་ཡ་ཡ། སངས་རྒྱས་སི་ཡག་མར་ལེམ་སྟངས་སྟོན་ཉེ་བོ། ང་དང་སངས་རྒྱས་ས་གི་ཡོད། ལེམ་སྟངས་སྟོན་ཉེ་བོ་ཆི། སྟོན་མཁན་ཆི་ཤར། སངས་རྒྱས་དཀོན་མཆོག་བི་སངས་རྒྱས་སི་མར་ང་དང་ཤར་བླ་མའི་མར་གི་ལེམ་སྟངས་སྟོན་ནུ་ལེམ་སྟངས་ཆི། ཨི་ནི། ཆོས་དཀོན་མཆོག་ཨི་ཅི་ཨེ་ཆེ་ང་དང་གེ་པུར་རང་ཤར་མ་ཀ་ནུ་ཀ་ནུ་ཆི་བླ་རོགས་ཡ་ཁན། གྲྭ་པ་ཆེ་ཤར་དགེ་འདུན་དཀོན་མཆོག་དཔེར་ན་མ་ཉིད་ན་ཨོམ་ཆི་ཆི་ཌོག་ཊར་ཆི་སངས་རྒྱས་དཀོན་མཆོག་རྩ་མ་ཏོ་ལ་རེ་ཡ་ཡ། བེག་བི་སུ་མན་ཆི་ཆོས་དཀོན་མཆོག་ ཨེ་ཅེ་ཅེ་ནས་ང་དང་ཞེ་ནད་གཡོག་རྒྱུ་མཁན་ཅིག་དགེ་འདུན་དཀོན་མཆོག་ངོ་དང་། ཡུལ་སྟེང་དེ་ང་དང་འདུ་ཤེས་ཡ་བརྩི་དགོས་སུམ་དཀོན་མཆོག་གསུམ་སྐྱབས་དཀོན་མཆོག་གསུམ་ཉེ། སྐྱབས་དཀོན་མཆོག་གསུམ་ཞེས་མེད་དེ་ནུ་ང་དང་ཡང་ན་སངས་རྒྱས་མེད་ནི་ཐར་པ་ཐོབ་རྒྱུ་ཐ་ན། སྐྱེ་བ་ཕྱི་མ་མི་ལུས་ཤིག་ཐོབ་པོ་ཡིན་ནི་ལྷ་དང་མིའི་གོ་འཕང་ཐོབ་པོ་ཡིན་ནི། ནི་སྐྱབས་དཀོན་མཆོག་གསུམ་ཞེས་མེད་དེ་ནུ་ང་དང་སྒྲུབ་རྒྱུ་མི་ནུ་ཡིན་པ་ད། ཨི་ལྕགས་པོ་ནི་ཡོངས་རྫོགས་སི་སྐྱབས་དཀོན་མཆོག་གསུམ་གྱི་དད་པ་དམ་ཚིག་སྦྱང་དགོས་སུ་ཡིན། གྲྭ་པ་བ་དེ་སྤྱོད་པ་དེ་ཡ་ཆེ་ལམ་སང་ཁ་མཐོང་ཆོག་ཆོག་ཡོད། ཐི་ཤར་ཁ་མཐོང་ཅིག་གི་དགེ་འདུན་གང་ཤར་ཁ་མཐོང་གྲངས་གེ་དུ་མོ་ཡིད་མི་གེ་དུ་མོ། ཁྱེད་ན་བ་ད། ཆོས་དཀོན་མཆོག་གི་དམ་ཚིག་མི་སྲུང་ན་ཆོས་དཀོན་སངས་རྒྱས་ཀྱི་བཀའ་མི་བརྩི་སྲུང་མེད། མི་བརྩི་དགོས་ཀ་ང་དང་ཡར་ག་ཡ་བསྟན་ཉན་ནི་ག་ཡ་སྐྱབས་ཀྱི་ལོས་ཅི། སྐྱབས་ཉག་པོ་རང་སི་ཡག་མར་སྲུང་ངུ་ཅི་རང་སི་སྲུང་། ད་ཡི་སྲུང་ངུ་ཅི་རང་སྡིག་པ་མ་བསགས་འོ་སྡིག་པ་དཀའ་འོ་བས། སྐྱབས་པོ་རང་ཡིན་མི་ཅི། གཞན་ང་ད་འོ་ག་ད་ཕན་ཤོར་རྒྱུག་དེ་ལུགས་སོ་ནམ་བླ་མ་དཀོན་མཆོག་གསུམ་ཆག་སྒོ་མ་ལངས། ཕན་བོང་བ་མ་རང་ཤུད་མ་ཆོག་ཉག་སི། ལྐུག་བོང་བ་མ་ཤུད་མ་ཆོག་ཉག་མཆོད་རྟེན་བོང་བ་མ་ཤུད་མ་ཆོག་ཉག་བ་སྲུང་ཉུང་ནོམ་ཅི། ད་སྐུ་གོ་གཏོར་བ་ནས་གོ་བ་བཅོམ་པ་ནས་ཕན་ཀ་ཡིག་གི་གོ་བ་ཟ་ནས་ལམ་ཁའི་རྩྭ་ལྟར་སྤངས་ནས་ད་ཨོ་ཡ་ཡ་ཡ་ཅེས་ད་པས་རྩི་མེད་མཐོང་ཡ་ཁྱོད་ནས་ད་རྩི་མེད་ཡ་ག་འདི་རིགས་དེ་དབང་ཐོང་བར་ཆག་སྒོ་མ་ལངས། ད་ཨོ་ཏང་ཡོངས་སོ་སེ་ཕན་ཤོར་རྒྱུ་ཀུ་ཤི་ང་ཏང་སེ་ད་ཁྱིམ་མཚེས་ལྷ་པ་གཉིས་ལ་དེ་ཤོར་དོ་མོར་ཡིད་ཏང་ནི་ཅི་ད། དངོས་གནས་ནི་ནག་ནག་ང་ཏང་བོན་ཆེ་ལུགས་སྲོལ་ལ་དེ་ཡིན་པོར་མིན་ན་དེ་ནོ་བ་དེ་ཕན་གཏོང་པོ་སེ་མ་ཤོར་དོ་མོར་པར་དེ་ཆེ་ཡ་ཡིད་ད་ཧྲེད་གེ་པོར་ཞིག་ཨེ་ནི་ཧྲོ་ཚིག་ག་གི་མེ་འཁོར་དུ་མི་ཡིད་ཧྲེད་མེ་གེ་དེ་ན་ནི་རང་སེ་མར་ཡིད་དེ་ཕབ་ཀན་ད་ཅིག་ཕབ་ཉན་ནི་ཅིག་སྡིག་པོ་སེ་མན་མེ་ཅིག་ཁྱིམ་མཚེས་ཕན་དེ་ཤོར་རུ་ཅིག་སྙིང་ཆུང་ལ་དེ་ནི་མེ་ཡུ་ཏང་དེ་དེ་མིན་ན་གོ་བ་དེ་ནོ་ཡིན་པར་ད། ཨིན་མི་ནུག་ང་ཏང་དར་ལྗང་ཕན། སྤྱོད་ཕན་ཉེ་ཉོ་ས་ལ་རྩ་བ་ཉེ་ནི་ང་ཏང་། ཤོད་རྒྱུ་མན་མེ་དར་ལྗང་ཕན་ཉོ་ཅིག་པ་དེ་ཡུ་ཀ་ང་ཏང་མི་ནི་སྟར་ནང་མང་པོར་ཞིག་དར་ལྗང་ཕན། ཁྲོམ་ས་བུད་ཀ་ཐོར་ཐོར་སྟེང་ཚུར་སྟེང་ཡ་ཨོ་ཡ་ཡ་ཐོན་པང་ཅོན། ཆག་སྒོ་མ་ལ་ཨོ་ཡ་ཁྱོད་ནས་ཡ་གི་མི་ནུག་ཡིན་པ། ཨིད་མི་ནི་སྟར་ཤར་གུ་དེའི་ཆེད་དུ་མི་ནུམ་མི་ནི་སྟར་རྐང་ཚུགས་བསོད་ནམས་ཉམས་འདུག་དུམ་བེག་དོན་དག་ཤོར་རུ་མེད་ང་ཏང་སེ། འུ་རྩ་བ་ཉེ་ནས་མི་གི་དུམ། ཨིད་མི་ནི་སྟར། ང་ཏང་ནང་པ་ཡིན་ན་འདྲ། ཕྱི་པ་ཡིན་ན་འདྲ། དཔེ་ཞིག་དངོས་གནས་དྲང་གནས། ང་ཏང་ཕ་མ་ཕ་མའི་འདུ་ཤེས་ཡིག་གོ་སོ་ཡིན་པར་དཔེ་ཤ་གནས་ཀྱི་ཡིག་ཡ་མི་ནུམ་མེ། འོ་ཏང་ཕན་ཚུན་ན་ཅིག་རྩ་བ་ཉིད་ནས་ཤོད་རྒྱུ་མི་ནུམ་ཡིན་པར། ད་ང་ཏང་ཕན་ཕན་ཆེན་ཉེ་དེ་ཤོད་རྒྱུ་ནོ། འོ་ཏང་ཤོད་པོ་ཁྲེད་གེ་དེ་ནས་ན་ད་ན་ནི་མར་ཕབ་ཡ་ཨེ་ཡ་གོ་སོང་། ཨི་ཅིག་ཨེ་ཅེ། བོང་བ་མ་ཤུད་མ་ཆོག་ཉན་སོང་ནོ། བོང་བ་མ་ཨ་ནི་མུ་ཤུད་ན་ཐབས་མི་ནུ་སྐོར་གེ་མེ་ནས་ན་སྐོར་གེ་སྐོར་གེ་མེ་མི་ནུ་ཐབས་མི་ནོ་ན་ཨ་ནི་ཨིད་ཡུར་ཡི་ཡ་ཨ་ནི་བ་ཆེ་ཐུར་གེ་དུ་ཡིན་བསམ་མེད་པ་མཐོང་ཡ་ཨོ་ཡ་གེ་ལ་ཉག་ཨོ་ཡ་སོང་ནོ་ཡིན་མི་ད། ཨིད་མེད་ན་ཨ་ནི་སྐར་མ་རེ་རེ་མར་མེ་དང་སྒྱུ་མ་སིལ་བུ་ཆུ་བུར་དང་རྨི་ལམ་གློག་དང་སྤྲིན་ལྟ་བུ་འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཉག་ཨུ་ཀམ་པི་ལི་སུ་དོན་རྒྱ་གེ་ནི་ཀྲུ་ནོ་ཡིན་པར། ཉེ་བ་བཀའ་ཉན་སོང་ནོ་ཡིན་པར། འཇིག་རྟེན་པའི་ལྷ་ཤར་སྐྱབས་སུ་གེད་མ་ཆོག་ཉག་གནས་ཡེ་སྐྱིད་མ་ཆོག་དུམ་ད། ལྷ་ཤར་ཡར། ང་ཏང་སྐྱབས་རྣམ་དག་ནེག་པོ་མན་ཡ་ཡ་གེ་ལེ་ས་ནི་མེ་བཙན་གང་ནི་མེད། ད་ཕན་གང་ཨ་ཡ་ཤོར་ཉུང་ནོམ། ནི་མེ་བཙན་ཤར་ནི་མེ་བཙན་གྱི་འཇིག་རྟེན་པའི་ལྷ་ཡི་མེ། ཨི་ཆར་གུས་ཞབས་ཡ་ཤོར་དུ་བ་སི་ཉན་ཤོར་དུ་བརྟག་དཔྱད་ཡ། གུས་ཞབས་ཡ་ཧེ་ན་ད་ཨི་ཆར་སྐྱབས་སུ་གེ་ཡ་ཤོར་རུ་རང་ཡིན་པར་སོམ་དུ། གུས་ཞབས་དེ་ག་ཧ་ལམ་གུས་ཞབས་དེ་ག་ཨ་ཡ་ཕན་ཡོང་སོ་ཨ་ཡ་ཤོར་གོ་སོ་ཟེར་ག་མི་ནུ་མེ། ནག་ཕན་ཁ་ཤ་རེ་ཉེ་མི་ན་གན་པ་ནང་ཤ་ཤ་རྒྱུ་ནི་མེ་ང་དང་མན་པ། ཨ་པ་གན་པ་ནང་ཤ་བྲེ་པ་ནང་ཤ། ནག་ཕན་རེ་སྐྱམ་པ། ཨ་ནི་ཨེ་ཅེ་པར་ཆེ་ཡུག་གེ་ང་དང་ནག་ཙེ་ཅོག་སུ་ང་དང་སི་དབུར། ཨ་ནི་ཅོག་སུ་ཨེ་ཅེ་ཤང་ཤང་པར་ཆེ་དུ། ཕན་རེ་ཟད་མེ་གེ་དེ་ནི་སྡུག་ངོ་ཤོང་དེ་ནི་ཕན་པར་ཆེ་ཟད་གེ་དུ་མུར་ཉེ། སྡིག་པོ་མི་ནུ་མུར་ཉེ་ཨི་དངོས་གནས་ཡིན་པས། ན་ཧ་ཕན་ཤོར་ཉོ་ཆེ་ན་རུམ། དེ་ནོ་གར་གློག་པར་ཆེ་ཀམ་པུ་ཊར་སེ་ཆེ་དོང་མོ་ཆེ་གི་ཡི་གེ་ག་རེ་དུམ་དུམ་ཆད་གེ་ནི་རེ་པུ་དི་ཡན་ཆད་ནི་ཡི་གེ་ཁྲ་ལམ་ལམ་བཟོ་དུམ། གློག་སེ་ཆེ་བོ་ཆེ་གི། ད་བུད་ག་ཁྱིམ་མེ་བུད་འཁོར་ཡ་ད་བུ་ཙེམ་འདི་ད། ད་བུད་ཕན་མི་མཁན་ཡིན་ན། ད་ སྐུ་སྨོད་མཁན་ནི་ཆོས་སྨོད་མཁན་ཕན་སྨོད་མཁན་ཡོངས་རྫོགས་སྡིག་པ་ཐེ་ཡིན་མ་ད། འོ་དེར་ཅག་མ་ནུ་སྡིག་པ་ནོ་ཡིན་མི་ཤོག་ད། དཔེར་ན་ཆོས་མི་ཡོང་། གྲུབ་ཆེན་སྐྱེར་སྒང་པ་ཉེ་བད་ཁ། གྲུབ་ཆེན་འདི་ཕེབས་བུམ། སྦྱིན་བདག་དེ་གོ་ཞབས་བརྟན་ན་ཕེབས་བུམ་བེ་ནང་སྟེབས་ཀ་བླ་མ་གསུམ་ནོམ་ལང་ཡ་བླ་མ་བླི་སི་གྲོས་ཆོད་དེ་ཐུང་མེད་ན། ཨི་ཅིག་ནུབ་གྲུབ་ཆེན་ཆེ་ཤར་ཁོག་པ་ནང་གྱུར་འོད། ཁྱེར་དེ་ཡར་གེ་མར་གེ་ཡ་དེར་ཆ་མ་ནུ་སྙུང་གཞི་ཞེས་རྟགས་བཀོད་དང་། ད་རྟོགས་པ་ཐེམ་མིན་མ་མིན་ན་རྟོགས་པ་ཐེམ་ཅིག་གི་ཨ་ཅོ་ཨོ་ཚོ་ཚེ་ཨོ་ཚོ་མིན་རོ་དུམ། ད་འདི་ང་དེ་ཟེ་མི་ཀུ་རྣམས་སམ་བེ་ནང་མི་ནང་ལྷག་པའི་ལྷ་ཆོས་ཀྱི་འཕགས་པ་སྤྱན་རས་གཟིགས། སྤྱན་རས་གཟིགས་གསོལ་བ་བཏབ། ཡག་པོ་ཨ་ནི་སྤྱན་རས་གཟིགས་ཞལ་གཟིགས་བྱུང་། ངའི་སྡིག་པ་ཟི་ས་འོ་ཡིན་ནམ་ངས་བེ་ནང་ཞིག་སྨོན་ལམ་བཏབ་ཡག་པོ་ཨེ་ནང་ཞིག་སྡིག་པ་ས་དུ་སྡིག་པ་ས་བ་ཟེར་ནོ་མེན་ངས་དེ་ཤེས་ན་འོ་ད་ཞབས་བརྟན་ན་གི་མི་ཆེ། ལུམ་པ་ཨེ་སྦྱིན་བདག་ན་ཧ། སེ་ཏི་ཤོག་དེ་ནོ་ཆོན་མེ། ཞུགས་ད་མུར་ཉམས་ཡ་ཞིག་བ་དེ་སེ་ཉེ་པར་8000་པ་ཉེ་དུ་བ་དེ་སེ་ཉེ་དེན། ཨ་ནི། བུམ་ཚ་དེ་མུ་ཡུ་མུར་ཉེ་དམ་ནག་ནེ་ཤ་དང་ནི། གང་བྱས་ད་ཆོས་དོན་མུ་ཡུ། མུ་ཡི་ཨི་ཅིག་ངུ་ཡི་ཅིག་གི། མར་ཉེ་སམ་ཆུར་ཉེ་སམ་དེ་ཉེ་སུ། འོ་སོ་སོབ་ཆ་ཨ་ཅེ་ཐོང་ནེ་ཨ་ཆོན་མེ། ཨི་ད། ཨི་ནང་རྟོགས་པའི་ཆེ་གི་རྟོགས་པ་ཆེ་གི་རྟོགས་པ་མཐོན་པོ། ས་ནམ་ཆེ་གི་ཚེ་ཨོ་ཚོ་མི་ནུ་ཡིན་ཉ། ཨི་ཅིག་ལྷག་མ་སྡིག་པ་ལྷག་མ་ཚེ་ཞུགས་པ་ཆེ་མི་མིན་རྒྱུག་ཆེ། ཨི་ནང་གསེར་གྱི་8000་པ་དེ་ཤེས་ང་ཧ་ཉག་གསེར་ཞིག་བྲིས་ཡ། ཨ་ནེ་ལུང་བསྟན་གནང་ཡ། ད་གཞན་གསུམ་གྱིས་རྟོགས་པ། ཨ་ནི། བེ་ནང་དང་ཞེས་རྟོགས་པ་མི་ནུ་ཆོན་མེ། ཚེ་ཞུ་མ་དམྱལ་བ་མནར་མེད་མ་གཏོགས་ནོ་མེ་ནས་ཉག་ས། དམྱལ་བ་མནར་མེད་ཀྱི་སྒོ་གསུམ་རུ་ཉག་ས། ཨོ་ཡ་ཡ་ལུང་བསྟན་ཡ་འཕགས་པ་སྤྱན་རས་གཟིགས་ཨེ་ཕེབས་བོང་། ཨེ་ལྕགས་པར་ད་ཕན་མི་མཁན་ནང་ད་ཆོས་མི་མཁན་ནི་ཐེ་རང་ཡིན་པོར། ད་འོ་དང་བསམ་བློ་ལེའུ་གཏོང་ས་སངས་རྒྱས་བཅོམ་ལྡན་འདས་སུ་གསུངས་ནོ་ཏིང་ངེ་འཛིན་རྒྱལ་པོ་ནས་ང་དཔེ་ཆ་ཞིག་མཚན་ཏིང་ངེ་འཛིན་རྒྱལ་པོ་ཉིད་དུ། གང་གིས་གང་གཱའི་བྱེ་སྙེད་ཀྱི། དགྲ་བཅོམ་གསོད་པའི་སྡིག་པ་བས། གང་གིས་མདོ་སྡེ་སྤང་བྱེད་པ། དེ་ནི་སྡིག་པ་ཆེས་ཁྱད་འཕགས་ནས་གསུངས་ནོ། དེ་ཉིད་ནི་མི་དེ་སི་ཆུ་མོ་གངྒཱ་གི་ནས་ང་ནོ་བེ་ཙ་བུ་རུ་ཐི་ཐི་བེ་ཙ་བུ་རུ་ཐི་ཐི། བེ་ཙ་བཞིན་ཏེ། བེ་ཙ་བུ་རུ་ཐི་ཐི་དགྲ་བཅོམ་པ་ཐི་ཐི་སོ། བེ་ཙ་བུ་རུ་ཐི་ཐི་དགྲ་བཅོམ་པ་ཐི་ཐི་སོ། བེ་ཙ་བཞིན་ཏེ། དགྲ་བཅོམ་པ་སོ་ཏུ། གྲངས་ཀ་ལས་སྡིག་པ་ཨི་ལས། ད་མི་དེ་སི་སངས་རྒྱས་སི་གསུང་ཆོས་སྡིག་པ་ཨེ་ནོམ་ཤོ་ཉེ་བླ་མ་ནང་སུ་ཨེ་གསུང་ཉེ་བོ་སྡིག་པ་ཆེ་ཨ་སེ་ཨི་ལོས་སམ་སེམས་མ་ཨུ་དིན་དི་སམ་མདོ་སྡེ་སྤང་བྱེད་པ་ཉག་སི་མི་མི་དེ་སི་དེ་ཨེ་ཆེ་ཨེ་ཆེ་རྩིས་མེད་མཐོང་ཡ་མི་རྩི་སུ་ཡ་ཡ་སྡིག་པ་ཡོ་ཡིན་ན་ཆུ་མོ་གངྒཱ་ཐིས་ཀ་མི་དེ་སི་ཆུ་མོ་གངྒཱ་ཐིས་ཀ་བེ་ཙ་གྲངས་ཀ་ལྟ་མོ་དགྲ་བཅོམ་པ་སོ་དུ་སྡིག་པ་ལས་ད་དོ་ཆོས་ནས་ང་གསུང་ཉེ་བོ་སྡིག་པ་རྩིས་མེད་མཐོང་བོ་སྡིག་པ་ཐན་ཤོས་ཡིན་ཉག་སི་ཨེ་གསུང་ནོ་ཡིན་མི་ད། ཨི་ལྕགས་པར་ད། ཨ་ནི་ག་སུ་བ་ད་ཕན་ཞིག་མུས་མཁན་ནང་། ད་ད་ཆ་མོ་ན་ཕན་སྡིག་པ་ཐན་ད་འུ་ཕན་མུས་མཁན་ཞེས་བཤད་ནོ་མེད། དེ་མ་ག་ནུ་མར་སྙིང་རྗེ་ད་མྱོང་ཚོར་ཤད་གོ་སོ་ཡིན་པར། ཁ་མ་ནུ་མར། ཡིག་མ་གཏོང་ང་དང་ལྟེ་གནས་གཏོར་བ། ཨེ་ཆེ་རྩིས་མེད་མཐོང་། ཧ་ཆ་དོ་ད་འུ། སྡིག་པ་ལུས་རང་ཡིན་མེད་ད་འུ་ནང་ནས། ད་མྱོང་ཚོར་སོ་འུ་ཚོ། དགོངས་པ་བཞེས་དགོས་སོང་། ལུང་པ་ནས་ང་བསོད་ནམས་དང་ཆ་མང་ནས་ཉམས་སྐྱེ་ཐུབ་མོ། ང་དང་འུ་ཚོ། དགོན་པ་རྩ་ཐེམ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་ཕྱག་བཏབ་པོ་དགོན་པ་དབུ་སྟེང་འདི། ཨ་ནི། རས་ཆེ་ཕན་སི་ལྡེམ་ཤོར་སོང་ན་དགོན་པ་ཕྱག་བཏབ་པོ་རྒྱལ་བ་རིན་པོ་ཆེ་ཨ་ནི་དགོངས་པ་ཆེ་གྲུབ་མོན་མེད་ང་དང་སི། ཆོས་ལོག་ཁྲིམས་རར་ཉན། ཆོས་ལོག་པ་བ་བཀག་ཡོད་གོ། ཆོས་ཀྱི་ཁྲིམས་ཧྲེ་ཏ་ཏུ་ཐོར་བཀག་ཡོད་གོ། དམ་ཚིག་ཉམས་པོ་བཀག་ཡོད་གོ། ལྷ་མིའི་གནས་སུ་དྲག་པོའི་གཏམ་ངན་དྲག་པོས་ཁྱབ་ཉེ་གཏམ་ངན་གྱི་མར་བཀག་ཡོད་གོ། དོན་དག་ཆེ་ད་ངའི་གཏེར་བསྟན་རྒྱུ་དུས་ཚོད་བབ་ནས་ཡིན་ཟེར། ཨོ་ཡ་ཡ་ཅིག་དགོན་པ་ཚོ་ཕྱག་བཏབ་པོ་ཡིན་ཡང་ཟེར། རྒྱལ་བ་རིན་ཆེན་སྐུ་ཕྲེང་ལྔ་པའི་དབལ་གསུང་ནོ་ཡིན་པོར། ཡོངས་སུ་གསུང་ང་དང་སེ།